ཨོ་ལགས་སོ། ཨ་ནི། བརྗོད་གཞི་རྗེས་མ་དེ། བྱིས་པ་འཚོ་སྐྱོང་དེ་རང་རང་གི་ཆོས་ཀྱི་ཉམས་ལེན་ཡིན། ད་བརྗོད་གཞི་རྗེས་མ་དེ་རང་གི་ཆོས་ཀྱི་ཉམས་ལེན་ཡིན་ཟེར་ཡ་དེ་ག་རེ་ཅིག་བསམ་བློ་བཏང་གི་ཡོད་ཟེར་ན། ད་ང་ཚོ་ཆོས་པ་ཟེར་ཡ་དང་ཆོས་ཀྱི་ཉམས་ལེན་ཟེར་ཡ་དེ་ཅིག་དགོན་པ་ནང་ལ་བསྡད་མཁན་གྱི་བླ་མ་གྲྭ་པའི་གི་ལས་འགན་འདྲ་བོ་ཞིག་མ་རེད་བ། ཆོས་ཀྱི་ཉམས་ལེན་ཟེར་ཡ་དེ། བླ་མ་གྲྭ་པ་ཡིན་ནའི་རེད། མི་སྐྱ་ཕོ་མོ་ཡིན་ནའི་རེད། ཚང་མ་གིས་ད་ཅིག་ནང་པའི་ཆོས་བྱེད་མཁན་ཅིག་ཡིན་པའི་ཆ་ནས་ཚང་མ་གིས་མི་ཚེ་འདི་ནང་ལ་ག་དུས་ཡིན་ན་ཉམས་ལེན་འདི་གང་ཐུབ་ཐུབ་ཅིག་བྱེད་དགོས་ཡ་དེ་ད་སོ་སོའི་སྐལ་པ་བཟང་པོ་ཅིག་ཐོབ་པ་རེད། དེ་འདྲ་ཡིན་དུས་སྒང་ལ་མི་ཚེ་གི་གནས་སྟངས་ཁག་ཁག་ཅིག་ཡིན་པའི་ཆ་ནས་ཕ་མ་ཅིག་ཡིན་པའི་ཆ་ནས་ཕ་མ་ལ་ཁྱད་པར་དུ་བྱིས་པ་དེ་འདྲའི་བྱིས་པ་འཚོ་སྐྱོང་སྐབས་ལ་ཏན་ཏན་གྱི་ཉམས་ལེན་བྱེད་ཡག་གི་གོ་སྐབས་དེ་ཐུན་མོང་མ་ཡིན་པ་ཅིག་བརྒྱ་ཆ་100་ཡོད་རེད། ད་སོ་སོའི་ཉམས་མྱོང་ཐོག་ནས་ཞུ་ཤེས་ཞུ་ཐུབ་ཀྱི་ཡོད། དཔེར་ན་སོ་སོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་དགོན་པ་ནང་ལ་དཔེ་ཆ་སྦྱངས་པ་རེད། སློབ་སྦྱོང་གང་ལ་གང་འཚམ་ཧུར་ཐག་བར་ཐག་བྱེད་མཁན་ཅིག་ཡིན། དགོན་པ་ནང་ལ་དགེ་རྒན་བྱས་པ་ཡིན། ཨ་ནི་དགེ་བཤེས་ཐོན་པ་རེད། ད་ཡིན་ན་ཡང་དགོན་པ་ནང་ལ་མཚན་ཉིད་སྦྱངས། རིག་གནས་སྦྱངས། ད་ཅིག་ཡོན་ཏན་མང་པོ་ཅིག་སྦྱངས་པ་རེད། ཡིན་ནའི་ཉམས་མྱོང་གི་ཐོག་ནས་ཡིན་གཅིག་མིན་གཅིག་རྒྱུད་ལ་ཡང་ཡར་རྒྱས་ཆེན་པོ་ཕྱིན་སོང་ལབ་ཡ་དེ་དཀའ་ལས་ཁག་པོ་རེད། ཡོན་ཏན་གྱི་ཐོག་ནས་ཡོན་ཏན་མང་པོ་ཅིག་ཤེས་པ་རེད། ད་ཅིག་སོ་སོ་འཁོར་བ་ཅིག་ཟིན། ནང་མི་ཅིག་ཡོད། སྤུ་གུ་ཅིག་ཡོད་དུས་སྒང་ལ་སོ་སོ་འདྲ་བོ་ཅིག་ལ་ཆ་བཞག་ན་ཏན་ཏན་གྱི་མི་འདྲ་བོ་ཅིག་མ་སོང་ན་མི་དེ་ཡག་རུ་འདྲ་བོ་ཅིག་ཕྱིན་སོང་། ང་རང་མི་ཡག་པོ་ཡིན་ཁས་ལབ་གི་མེད། ཡིན་ནའི་ཁྱོ་ག་ཅིག་ཡིན་པའི་ཆ་ནས་མི་ཡག་རུ་ཕྱིན་སོང་། པ་ཕ་ཅིག་ཡིན་པའི་ཆ་ནས་མི་ཡག་རུ་ཕྱིན་སོང་། ག་རེ་རེད་ཟེར་ན། སོ་སོ་གི་ཁྱོ་ག་ཅིག་ཡིན་པའི་ཆ་ནས་སོ་སོ་གི་རྩེ་རོགས་དེ་ལ་ད་ཅིག་འབྲེལ་བ་དེ་ཡག་པོ་ཅིག་ཡོང་དགོས་ཡ་དེ་ག་དུས་ཡིན་ན་དེ་སྐོར་ལ་བསམ་བློ་བཏང་ནས་ར་ཡག་པོ་ཅིག་བྱེད་དགོས་པ་དེ་སོ་སོའི་ལས་འགན་ཅིག་ཆགས་ཀྱི་ཡོད་རེད། དེ་སོ་སོའི་དགའ་པོ་ངང་ནས་བྱེད་ཀྱི་ཡོད་རེད། ཡིན་ནའི་ལས་འགན་ཅིག་ཡང་ཆགས་ཀྱི་ཡོད་རེད། བྱེད་དགོས་ཡ་ཅིག་ཡང་ཆགས་ཀྱི་ཡོད་རེད། དགའ་གི་ཡོད་ནའི་མེད་ནའི། ཨ་ནི་སྤུ་གུ་ཅིག་བྱིས་པ་ཅིག་ཡོད། སྤུ་གུ་ཅིག་ཡོད་པའི་ཆ་ནས་སྤུ་གུ་དེ་ད་ཅིག་དཀའ་ངལ་ཅིག་འདུག་བསམ་ནས་བློས་བཏང་ཡ་འདྲ་བོ་དང་། ཡག་པོ་ཅིག་འདུག་བསམ་སྐྱིད་པོ་ཅིག་འདུག་བསམ་ནས་དང་ལེན་ཡ་ཡོད་མ་རེད། དཀའ་ངལ་ཡོད་པ་ཡིན་ནའི་རེད། སྐྱིད་པོ་ཡོད་པ་ཡིན་ནའི་རེད། ད་མི་ཚེ་འདི་ནང་ལ་སྤུ་གུ་དེ་གི་ཆུང་དུས་ནས་བྱས་ནས་སྐྲག་ཅིང་འཆི་ཡ་ནས་བཟུང་ནས་ཡ་གི་ཁོ་རང་མགོ་མ་ཐོན་ཅིག་གི་བར་ལ་ད་ཅིག་ལོ་20ཙམ་ཅིག་རིང་ག་ལ་གང་ཟག་མི་གཞན་དག་ཅིག་གི་དོན་དག་ལ་ཅིག་བསམ་བློ་བཏང་། ལས་ཀ་བྱེད། དུས་ཚོད་བཏང་། དཔལ་འབྱོར་བཏང་། དཀའ་ལས་བརྒྱབ་ནས་བྱེད་ཡ་དེ་དངོས་གནས་དྲང་གནས་ཀྱི་ཆོས་པ་གི་ལས་ཀ་ཅིག་རེད། ཡག་པོ་ཅིག་བྱེད་ཐུབ། བསམ་བློ་ཀུན་སློང་ཡག་པོ་ཅིག་འཁྱེར་བ་ཡིན་ན་ཆོས་པ་གི་ཏན་ཏན་གྱི་ཆོས་པ་ཅིག་གི་ལས་ཀ་རེད་འདུག་ང་ཚོ་ཡིན་ན་སོ་སོས་དེ་འདྲ་བསམ་གྱི་ཡོད། ད་ག་དུས་ཡིན་ན་ཉམས་ལེན་བྱེད་དུས་སྒང་ལ་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཅིག་བྱེད་ཀྱི་ཡོད་བསམ་བསམ་ཅིག་དམིགས་པ་ཅིག་སྒོམ་དགོས་ར། བྱང་ཆུབ་སེམས་སྒོམ་དུས་སྒང་ལ་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཅིག་བྱེད་ཀྱི་ཡོད་བསམ་བསམ་དེ་ད་ཅིག་བསམ་བློའི་ནང་གི་རྣམ་རྟོག་ཅིག་རེད། དེ་དམིགས་པ་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ན་གཏིང་གི་ཚོར་བ་དེ་གཞན་གྱི་དོན་དག་ལ་ཚོར་བ་དེ་ཡོང་དང་ཡོང་གི་ཡོད་རེད། ཡིན་ནའི་སོ་སོའི་གི་ནང་མི་ལ་ཚོར་བ་ཡོང་བ་འདྲ་བོ་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། སོ་སོའི་གི་བུ་ཕྲུག་ལ་དེ་གི་བརྩེ་བ་གི་དངོས་གནས་དྲང་གནས་ཀྱི་སོ་ཁོའི་དོན་དག་ལ་ང་ཤི་ཐུབ་ས་རེད། ཁོའི་དོན་དག་ལ་ང་སྲོག་བློས་བཏང་ཐུབ་ས་རེད། ཁོའི་དོན་དག་ལ་ང་རྒྱུ་དཔལ་འབྱོར་ཚང་མ་འགྲོ་སོང་བཏང་ཐུབ་ས་རེད། ཁོའི་དོན་དག་ལ་ང་ག་རེ་བྱས་ནས་བྱེད་ཐུབ་ས་བསམ་བསམ་གྱི་ཅིག་གཏོང་ཕོད་ཆེན་པོ་འདྲ་བོ་དང་ཅིག་ཡོད་ར། ཅིག་ང་ཚོ་ཡིན་ན་རང་གཅེས་འཛིན་བོར་ཡ་ཅིག་དེ་ཤུགས་ཆེན་པོ་དེ་ནས་ད་སྒོམ་རྒྱབ་བསྡད་དུས་ག་ལ་མི་གཞན་དག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དེ་ཚོར་བ་དེ་འདྲ་ཤུགས་ཆེན་པོ་སླེབས་ཡ་དེ་ད་ཅིག་རྟོགས་པ་མཐོན་པོ་དེ་འདྲ་ཡོད་ན་མ་གཏོགས་ཅིག་སླེབས་ཡ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་སྒང་ལ། དེ་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད། ཅིག་བླ་མ་ཅིག་ཡིན་པའི་ཆ་ནས། ཆོས་པ་ཅིག་ཡིན་པའི། ཉམས་ལེན་པ་ཅིག་ཡིན་པའི་ཆ་ནས། སོ་སོའི་གི་ཉམས་ལེན་ལ་ཡང་ཏན་ཏན་གྱི་ནང་མི་ཟིན་ནས། ནང་མི་གི་ལས་ཀ་བྱས་ནས། ནང་མི་གི་འགན་འཁུར་ནས། ནང་མི་གི་ད་ལྟ་དཔེར་ན་དེ་ད་ལྟ་བརྙན་ཐུང་དེ་འདྲ་བཟོ་ཡ་དེ་ཡིན་ནས། ང་ལས་ཀ་དཔེ་མང་པོ་ཡོད། དུས་ཚོད་འདང་ཡ་ཁོ་རང་ཡོད་མ་རེད། ཡིན་ན་ཡང་དེ་ཆེད་མངགས་ཀྱི་དེ་ཐོག་ལ་བསམ་བློ་བཏང་། དུས་ཚོད་བཏང་། ཕ་མ་གཞན་དག་ལ་སྐད་ཆ་བཤད། ཨ་ནི་ད་ལྟ་ང་ཚོ་དེ་ལས་ཀ་བྱེད་མཁན་དེ་འདྲ་གཉིས་གསུམ་དེ་འདྲ་ཁོང་ཚོ་ཚང་མ་སུ་སྐད་བཏང་། འགྲོ་སོང་བཏང་། དེ་འདྲ་བྱས་ཏེ་ཏན་ཏན་གྱི་གལ་ཆེན་པོ་ཅིག་བསམ་བློ་བཏང་ནས་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་ཕ་མ་ཚང་མ་ལ་ཞུ་ཡ་ལ་དེ་སོ་སོའི་གི་ཉམས་ལེན་ཡིན་བསམ་བསམ་ཅིག་སོ་སོའི་གི་དངོས་གནས་དྲང་གནས་ཀྱི་དགེ་བ་ཡིན་བསམ་བསམ་བྱས་ནས་བྱེད་ཡ་དེ་ངས་ལྟ་ན་གལ་ཆེན་པོ་རེད་བསམ་གྱི་འདུག་ད་ཅིག་ཆོས་པ་ཅིག་ཡིན་ལབ་དུས་སྒང་ལ་ཁ་ཤས་ཡང་ད་ང་ཆོས་པ་ཅིག་ཡིན་ཟེར་དུས་འཁོར་བ་བློས་བཏང་། སྐྱེ་དམན་བློས་བཏང་། སྤུ་གུ་བློས། དང་པོ་འགོ་ཅིག་བཙུགས། དེ་ནས་ཡང་བློས་བཏང་གཡུག་ཚང་མ་གཡུག་ནས་རི་ཁྲོད་ལ་ཕྱིན་པས་ན་འགྲིག་གི་ཡོད་རེད། ད་ཡིན་ནའི་ད་ང་ཚོ་འདྲ་བོ་བྱས་ན་སོ་སོ་འདྲ་བོ་བྱས་ན་ད་དེ་གི་ལས་དང་སྐལ་པ་མི་འདུག་ཟེར་བ་ཡིན་ནའི་རེད། ད་ཡིན་ནའི་ད་ཚང་མ་གཡུག་ནས་རི་ཁྲོད་ལ་འགྲོ་ཡ་དེ་མི་འདུག་ཡིན་ནའི་སོ་སོ་ཚང་མ་མཉམ་དུ་བསྡད་ནས་སོ་སོའི་ཆོས་ཀྱི་ཉམས་ལེན་བྱས་ནས་སོ་སོའི་ཆོས་ཀྱི་ཉམས་ལེན་ལ་ཡར་རྒྱས་འགྲོ་ཡ་དེ་ཏན་ཏན་ཆེན་པོ་འདུག་དེ་འདྲ་ཡིན་དུས་སྒང་ལ་ཕ་མ་ཚང་མ་ལ་ཨ་ནི་དེ་ཁྱོད་རང་ཚོ་གི་སོ་སོ་སོའི་ཉམས་ལེན་ཡིན་བསམ་བསམ་བྱས་ནས་དགེ་བ་ཡིན་བསམ་བསམ་བྱས་ཡ་དེ་ཨ་ནི་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་ད་ཡོང་དགོས་པའི་རྒྱུ་མཚན་ཅིག་ཞུས་པ་ཡིན་ན། གཙོ་ཆེ་ཤོས་དེ་ཆོས་ཀྱི་ཉམས་ལེན་ཟེར་ཡ་དེ་ག་འདྲ་ཅིག་ལ་བསམ་གྱི་ཡོད་རེད་ཟེར་ན། རང་གི་རྒྱུད་དེ་དུལ་དགོས་ཀྱི་རེད་ཟེར་གྱི་ཡོད་རེད་པ། རང་རྒྱུད་དེ། རང་གི་རྒྱུད་དེ་དུལ་དགོས་ཡ་ལ་རང་གི་རྒྱུད་ལ་སོ་སོའི་རྒྱུད་ལ་ད་དུག་ལྔ་དུག་གསུམ་ཉོན་མོངས་དུག་ལྔ་དུག་གསུམ་ཟེར་གྱི་འདུག་པ། དཔེར་ན་གཏི་མུག་རེད། ཨ་ནི་ཞེ་སྡང་རེད། འདོད་ཆགས་རེད། ང་རྒྱལ་རེད། ཕྲག་དོག་རེད། ད་དེ་ཚོ་ང་ཚོ་མི་ཚེ་ནང་ལ་ཚང་མ་ལ་ཡོད་བསྡད་པ་ཅིག་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་བྱིས་པ་འཚོ་སྐྱོང་བྱེད་པའི་ཕ་མ་ཅིག་ཡིན་པའི་ཆ་ནས་བྱིས་པ་ལ་ཞེན་ཆགས་ཤུགས་ཆེན་པོ་ཡོད་རེད་ང་ཚོ་ལ་རེད་བ། སྤུ་གུ་ལ་སྙིང་རྗེ་ཁོ་གི་སྙིང་རྗེ་ཟེར་ག་དུས་དེ་ཁོ་སྤུ་གུའི་སྐོར་ལ་སེམས་ཁྲལ་བྱས་ཏེ་ད་ཕ་མ་གི་ཐུན་མོང་མ་ཡིན་པའི་གི་དཀའ་ལས་ཟེར་ནའི་རེད། ཁུར་པོ་ཟེར་ནའི་རེད། མི་ཚེ་སྟེང་ཁུར་པོ་དེ་སྤུ་གུ་ག་ཚད་ཆེན་པོ་ཆགས་མ་ཆགས། ག་ཚད་ཆུང་ཆུང་ཡིན་མ་ཡིན་སྤུ་གུའི་སྐོར་ལ་སེམས་ཁྲལ་བྱས་ཏེ་ད་འགན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། སྤུ་གུ་གིས་དེ་འདྲ་སུ་དེ་འདྲ་བྱེད་ཀྱི་ཡོད་མ་རེད་དེ་ཕ་མས་ཕར་སྤུ་གུ་ལ་དེ་འདྲ་བྱེད་དགོས་པ་ཆགས་བསྡད་ཀྱི་འདུག་བ། ཡིན་ནའི་སེམས་ཁྲལ་དེ་ཡང་སེམས་ཁྲལ་ཕན་ཐོགས་ཡོད་མཁན་གྱི་སེམས་ཁྲལ། རྒྱུ་མཚན་ཡོད་མཁན་གྱི་སེམས་ཁྲལ། རྒྱུ་མཚན་མེད་མཁན་གྱི་སེམས་ཁྲལ། དོན་དག་མེད་ས་གི་སེམས་ཁྲལ་དེ་འདྲ་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ང་ལ་བློ་བག་ལ་གནས་ནས་རྒྱུ་མཚན་ཡོད་མཁན་གྱི་སེམས་ཁྲལ་ག་རེ་འདུག་རྒྱུ་མཚན་མེད་མཁན་གྱི་སེམས་ཁྲལ་ག་རེ་འདུག་ཨ་ནི་རྒྱུ་མཚན་ཡོད་མཁན་གྱི་སེམས་ཁྲལ་དེ་ལ་ལས་འགུལ་ག་འདྲ་ཅིག་སྤེལ་དགོས་ཀྱི་འདུག་རྒྱུ་མཚན་མེད་མཁན་གྱི་སེམས་ཁྲལ་དེ་ལ་ཉམས་ལེན་ག་འདྲ་ཅིག་བྱེད་དགོས་ཀྱི་འདུག་དེ་ཚོ་སོ་སོ་སོས་བསམ་བློ་བཏང་ཡ། བཏང་ཨེ་ཐུབ་ལྟ་ཡ་དང་བཏང་ཡ་དང་། དེ་འདྲས་བྱེད་ཐུབ་པ་ཡིན་ན་ད་ཉམས་ལེན་ཆགས་ཀྱི་ཡོད་རེད། ཁོང་ཁྲོ་ཞིག་ཟ་དུས་སྒང་ལ། ཁོང་ཁྲོ་རེ་རེ་ཟ་འོང་དུས་སྒང་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་བ་ང་རང་ཚོ་ལ། ད་ནི་སོ་སོའི་སྤྱོད་ལམ་ལོག་པ་བྱེད་ཤོར། སྐད་རྒྱབ་ཤོར། འཁྲུག་པ་རྒྱབ་ཤོར། མིང་ངན་བཏགས་ཤོར། སྐྱོན་འཛུགས་བྱེད་ཤོར་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་འདྲས་ཐེངས་གཅིག་བྱུང་ན་འགྲིག་གི་འདུག་ད་ཉོན་མོངས་དུག་ལྔ་གི་བདག་པོ་ཡིན་པ་བྱས། གཉིས་བྱུང་ན་འགྲིག་གི་འདུག་ཉོན་མོངས་དུག་ལྔ་གི་བདག་པོ་ཡིན་པ་བྱས། ད་དུས་རྒྱུན་དུ་ནི་ཅིག་ག་དུས་ཡིན་ནའི་ཁོང་ཁྲོ་ཟ་ཡ་དེ་དཔེ་མང་པོ་བྱས། ཁོང་ཁྲོ་ཟ་ཚར་བའི་རྗེས་དུ་མིང་ངན་བཏགས་ཡ། སྐྱོན་བརྗོད་བྱེད་ཡ། དམའ་འབེབས་བྱེད་ཡ་དེ་གཤིས་ལ་ཆགས་པ་ཡིན་ན། ད་དེ་སྤུ་གུ་ལ་ད་སྐྱོན་ཡོང་བ་ད་ཡིན་ད་ཡིན། སོ་སོ་ལ་ཡང་ཁམས་ལ་སྐྱོན་བརྗོད་ཡོང་གི་ཡོད་རེད་བ། ཕ་མ་ཁ་ཤས་དེ་འདྲ་ཡོད་རེད། ཁ་འདོན་འདོན། ང་ཆོས་པ་ཡིན་ལབ། ཁ་འདོན་འདོན། ཁ་འདོན་ཡག་པོ་ཅིག་འདོན། ཨ་ནི་མཆོད་མེ་སྤར། ཡོན་ཆབ་བཤམས། གསོལ་བ་བརྒྱབ། ཇོ་ཁང་ནང་ལ་འགྲོ། ཁ་འདོན་ཡག་པོ་ཅིག་འདོན། མར་ཐོན་ནས་སླེབས་ཚར་བ་དང་ཡང་ཁོང་ཁྲོ་ཚ་བོ། སྤྲོ་ཚ་བོ། མིང་བཏགས་ཆོག་ཆོག་སྤྲོ་ལངས་ཆོག་ཆོག་ཞེ་སྡང་སྐྱེ་ཆོག་ཆོག་འོ་དེ་འདྲས་ཅིག་ཡོང་གི་ཡོད་རེད་བ། དེ་འདྲས་ཡིན་དུས་སྒང་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་དེ་ད་ཏན་ཏན་བྱིས་པ་འཚོ་སྐྱོང་གི་ཕ་མ་ཚང་མ་ལ་ང་ཚོ་ལ་གོ་སྐབས་ཆེན་པོ་ཅིག་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ག་དུས་ཡིན་ནའི་ཁོང་ཁྲོ་ལངས་ན་ཁོང་ཁྲོ་གི་དབང་དུ་མ་ཤོར་བ་བྱས། བྱམས་བརྩེ་གི་རྨང་གཞི་དེ་མ་བརླག་པ་བྱས། སྐད་ཆ་ཅིག་བཤད་དགོས་ཡོད་ན་བློ་རྣལ་དུ་ཕབ་ནས་ག་ལེ་ལྷོད་ལྷོད་ཅིག་བཤད་ཡ་དང་། བཤད་དགོས་པ་དང་མི་བཤད་དགོས་པ་གཉིས་ཀྱི་བར་ལ་ཁྱད་པར་ཤེས་ནས། བཤད་དགོས་པ་གཅིག་པོ་དེ་བཤད། མི་བཤད་དགོས་པ་དེ་མ་བཤད་ཡ་འདྲ་བོ་དང་། སྤུ་གུ་གིས་སྐད་བརྒྱབ་ན་བརྒྱབ། ཁོང་ཁྲོ་སྟོན་ན་སྟོན། སྤྱོད་ལོག་འཁྲབ་ན་འཁྲབ། ཕ་མ་གིས་སྤྱོད་ལོག་མ་འཁྲབ། ཁོང་ཁྲོ་མ་སྟོན། སྐད་ངན་མ་བརྒྱབ། ལབ་དགོས་པ་དེ་ཏག་ཏག་ལབ། ཨ་ནི་ཤུགས་བརྟན་པོ་འདྲ་བོ་བྱས་ནས་གདོང་ནག་པོ་འདྲ་བོ་ཅིག་བསྟན་ནས་བསྡད་ཐུབ་ཡ་དེ། ད་དེ་ཡང་ཁོ་ཡང་ཉམས་ལེན་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་གང་ལྟར་ཉམས་ལེན་ཡིན་བསམ་བསམ་བྱས་ནས་ཨ་ནི་བྱིས་པ་འཚོ་སྐྱོང་བྱེད་ཐུབ་པ་ཡིན་ན་ཏན་ཏན་སོ་སོ་ལ་ཕན་ཐོགས། ཨ་ནི་བྱིས་པ་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག།